Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་དང་རྒྱལ་ཡོངས་མི་མང་གི་དམག་ཞབས་ཚེ་འདས་དཔའ་བོ་དཔའ་མོ་ཚོ་ལ་དྲན་རྟེན་གྱི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་དང་། ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འཐབ་པས་ཨི་རག་དང་སི་རི་ཡའི་ནང་ལ་དཔུང་ཤུགས་རྒྱ་སྐྱེད་བྱེད་བཞིན་པའི་རྐྱེན་གྱིས་ཨི་རག་གཞུང་དམག་དང་ཤི་ཡ་ཡུལ་དམག་གིས་ཕར་རྒོལ་དྲག་པོ་བྱེད་ཀྱི་ཡོད་པའི་སྐོར་དང་། ཡུ་ཁེ་རེན་གྱི་ནང་ལ་གཞུང་དང་ཁ་བྲལ་བའི་དབར་ལ་འཐབ་འཁྲུག་འདིའི་དུས་རིང་ཕྱོགས་གཉིས་ཀས་དམག་འཁྲུག་གི་ཁྲིམས་ཉེས་ཚབས་ཆེ་བྱས་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་ཁམས་རྟའུ་ཡི་མི་མང་གི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པའི་རྗེས་སུ་རྫོང་སྲིད་གཞུང་ལ་དྲག་གནོན་མཚམས་འཇོག་ཡོང་བའི་རེ་སྐུལ་བཏོན་ཡོད་པའི་གནས་ཚུལ་དང་། ཡང་ལ་སྟོད་དིང་རིའི་ནང་ལ་རྒྱ་གཞུང་གིས་བོད་མི་གཉིས་བཙན་ཁྲིད་བྱས་པའི་གནས་ཚུལ་དང་། ཡང་བོད་མདོ་སྨད་རྔ་བའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བོད་མིའི་དབུ་ཁྲིད་རྣམ་པའི་སྐུ་པར་ཡོད་པའི་དར་ཆེན་འཕྱར་བའི་དོགས་གཞིའི་འོག་ལ་བོད་མི་ཞིག་འཛིན་བཟུང་བྱས་ཡོད་པའི་སྐོར་དང་། ཡང་བོད་ཀྱི་ནང་ལ་རྒྱ་མིའི་ཉེན་རྟོག་པས་བོད་ཀྱི་རི་དྭགས་རྐྱང་སོགས་ཁྲིམས་འགལ་དམར་གསོད་བཏང་བའི་གནས་ཚུལ་དེ་ལ་བོད་མིས་ངོ་རྒོལ་བྱས་ཡོད་པའི་སྐོར་དང་། དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་ནང་ལ་ལོ་ལྟར་ཕྱི་ཟླ་5་པའི་རེས་གཟའ་ཟླ་བ་མཐའ་མའི་ཉིན་མོ་འདི་ནི་རྒྱལ་ཁབ་ཀྱི་དོན་དུ་དམག་ཞབས་ཀྱི་ནང་ལ་ཚེ་སྲོག་ཤོར་བ་རྣམས་ལ་གུས་འདུད་དང་འབྲེལ། དེའི་ཉིན་མོ་རྒྱལ་ཡོངས་མི་མང་གིས་གུང་གསེང་གི་སྤྲོ་སྐྱིད་གཏོང་བ་སོགས་བྱེད་ཀྱི་ཡོད་ཀྱང་། དམག་འཐབ་བརྒྱུད་མྱོང་མཁན་ཚོ་ལ་འདི་ནི་རྒྱལ་ཁབ་ཀྱི་འདས་པའི་ལོ་རྒྱུས་ལ་ཕྱི་མིག་ལྟ་རྒྱུ་དང་། དེ་བཞིན་ཨ་མི་རི་ཀ་རྒྱལ་ཁབ་འདིའི་དོན་དུ་དམག་འཐབ་ཀྱི་ནང་ལ་ཚེ་སྲོག་བློས་གཏོང་བྱེད་མཁན་དཔའ་བོ་དཔའ་མོ་ཚོ་ལ་དྲན་རྟེན་གྱི་ཉིན་མོ་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འདབས་སུ་ཡོད་པའི་ཨར་ལིང་ཊོན་རྒྱལ་ཁབ་ཀྱི་དམག་གི་དྲན་རྟེན་བང་སོའི་ཐོག་ལ་མེ་ཏོག་གི་ཕྲེང་སྐོར་འཇོག་གནང་སྟེ། དམག་ཞབས་ཚེ་འདས་དཔའ་བོ་དཔའ་མོ་ཚོ་ལ་གུས་འདུད་དང་རྗེས་དྲན་ཞུས་གནང་ཡོད་པ་རེད། མཛད་སྒོ་འདིའི་ནང་ལ་གཞུང་འབྲེལ་མི་སྣ་ཁག་དང་དམག་ཞབས་པའི་ནང་མི་སོགས་མཉམ་ཞུགས་གནང་བའི་ཐོག་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གི་གསུང་བཤད་ཀྱི་ནང་ལ། ཨ་མི་རི་ཀ་རྒྱལ་ཁབ་འདིའི་རང་དབང་གི་རྩ་དོན་དང་ཞི་བདེ་བརྟན་ལྷིང་གི་དོན་དུ་ཚེ་སྲོག་ཤོར་བའི་དམག་ཞབས་པ་སྐྱེས་པ་དང་བུད་མེད་ཚོ་ལ་ང་ཚོས་དྲན་གསོ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། My fellow Americans, this hallowed ground is more than the final resting place of heroes. It is a reflection of America itself. རྩ་ཆེའི་གནས་ས་འདི་ནི་དམག་ཞབས་དཔའ་བོའི་དུར་ས་ཞིག་ལས་ལྷག་ཙམ། ཨ་མི་རི་ཀ་རྒྱལ་ཁབ་འདི་ཉིད་ཀྱིས་རང་དབང་དང་དམངས་གཙོའི་དོན་དུ་དམག་འཐབ་བྱས་པ་དང་། ང་ཚོས་གཅེས་འཛིན་བྱས་པའི་ཞི་བདེ་བཅས་ཀྱི་ལོ་རྒྱུས་འཆར་སྣང་གི་གཟུགས་བརྙན་ཞིག་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་འདི་ལོའི་དམག་ཞབས་པར་དྲན་གསོའི་ཉིན་མོ་འདི་ནི་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་འདི་མཇུག་བསྡུས་པ་ནས་བཟུང་ཐོག་མ་དེ་རེད་ཅེས་གསུངས་ཡོད་པ་རེད། For many of us, this Memorial Day is especially meaningful. It is the first since our war in Afghanistan came to an end. ང་ཚོ་ཚང་མར་འདི་ལོའི་དམག་ཞབས་དྲན་གསོའི་ཉིན་མོ་འདི་ནི་དམིགས་བསལ་གྱི་དོན་སྙིང་ལྡན་པ་ཞིག་རེད། འདི་ནི་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཐབ་འདི་མཇུག་བསྡུས་པ་ནས་བཟུང་ཐེངས་དང་པོ་དེ་རེད། So on this day, we honor the sacrifice of the thousands of American service members, men and women. དེ་རིང་དམག་ཞབས་པར་དྲན་གསོའི་ཉིན་མོ་འདི་ནི་ལོ་ངོ་14འི་རྗེས་སུ་ཨ་མི་རི་ཀ་རྒྱལ་ཁབ་འདི་བཞིན་ས་ཐོག་དམག་འཁྲུག་ཆེ་བ་ཞིག་གི་ནང་ལ་ཐེ་གཏོགས་མེད་པའི་དུས་སྐབས་ཐོག་མ་དེ་ཡང་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་འདིའི་ཐོག་མའི་དུས་སྐབས་ལ་ཨ་མི་རི་ཀའི་དམག་མི་འབུམ་གཅིག་ལྷག་ཙམ་ཞིག་གཡུལ་སར་ཡོད་པ་དང་། དེང་སྐབས་ཁྲི་གཅིག་གི་བར་དུ་ཉུང་འཕྲི་བྱས་པ་དེ་དག་གིས་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་མི་ཚོར་སྦྱོང་བརྡར་དང་རོགས་རམ་གྱི་ལས་འགན་སྒྲུབ་ཀྱི་ཡོད་ཅེས་དང་། དེ་ནས་རིམ་པས་དམག་མི་ཕྱིར་འཐེན་བྱས་ཏེ་མཐའ་མ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཁང་ཅིག་བཅའ་སྡོད་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་འདིའི་ནང་ཨ་མི་རི་ཀའི་དམག་མི་2200ལྷག་ཙམ་ཞིག་ཚེ་སྲོག་ཤོར་ཡོད་པ་རེད། ཡང་དམག་ཞབས་པར་དྲན་གསོའི་ཉིན་མོ་འདི་ནི་རྒྱལ་ཁབ་ཀྱི་དོན་དུ་དམག་འཁྲུག་གི་ནང་ལ་ཚེ་སྲོག་ཤོར་བའི་དཔའ་བོ་ཡོངས་ལ་རྗེས་དྲན་གུས་འདུད་ཀྱི་ཉིན་མོ་ཞིག་ཡིན་ཀྱང་། 1987ལོ་ནས་བཟུང་ཝེ་ཏི་ནམ་གྱི་དམག་འཁྲུག་གི་ནང་ལ་དམག་ཞབས་ཟུར་པ་སྟོང་ཕྲག་མང་པོས་ལྡིར་སྒྲ་སྒྲོག་པའི་འབྲུག་སྐད་ཞེས་འབོད་པའི་འཕྲུལ་རྟ་སྦག་སྦག་ཞོན་ནས་རྒྱལ་སའི་ནང་ལ་ཝེ་ཏི་ནམ་དམག་འཁྲུག་གི་དྲན་རྟེན་དུ་འདུ་འཛོམས་བྱས་ཏེ། ལོ་ངོ་50སྔོན་གྱི་དམག་འཁྲུག་དེ་ལ་དྲན་གསོ་དང་། དམག་འཁྲུག་དེར་ཨ་མི་རི་ཀའི་མང་ཚོགས་ཀྱི་ལྟ་ཚུལ་ལ་འགྱུར་འགྲོས་བྱུང་རིམ་དེར་བསམ་ཞིབ་བྱེད་པའི་ཉིན་མོ་ཞིག་ཏུ་ཡང་གྱུར་ཡོད་པ་རེད། ཡང་དེའི་ཕྱི་དྲོ་གྲོས་ཚོགས་ཁང་གི་མདུན་ཐང་དུ་ལོ་ལྟར་བཞིན་རྒྱལ་སྤྱིའི་གླུ་གཞས་རོལ་ཚོགས་ཤིག་ཚོགས་གནང་སྟེ། དམག་ཞབས་པ་ཚོ་ལ་གུས་འདུད་དང་བཀའ་དྲིན་རྗེས་དྲན་ཞུ་གི་ཡོད་པ་རེད། དེ་ནས་རེས་གཟའ་ཟླ་བའི་ཉིན་མོ་དམག་ཞབས་པར་དྲན་གསོའི་ཉིན་མོ་དངོས་གཞི་དེར། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་གྲོས་ཚོགས་ཁང་ཆེན་གྱི་མདུན་ངོས་ལམ་ཆེན་གྱི་ཐོག་ལ་ཨ་མི་རི་ཀ་རྒྱལ་ཁབ་འདིའི་དོན་དུ་རང་གི་ཚེ་སྲོག་བློས་གཏོང་གནང་མཁན་དམག་ཞབས་པ་སྐྱེས་པ་དང་བུད་མེད་ས་ཡ་1ལྷག་ཙམ་ཞིག་ལ་དྲན་གསོ་དང་། དེ་བཞིན་དམག་ཞབས་ཚེ་འདས་རྣམས་ཀྱི་ཤུལ་འཛིན་ནང་མི་ཚོ་བཅས་རུ་སྒྲིག་གོམ་བགྲོད་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། བོད་ཁམས་རྟའུ་ཡི་ནང་ལ་རྒྱ་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་ཇེ་ཆེར་བཏང་བཞིན་པའི་རྗེས་སུ། བོད་མི་ཚོས་ཁོང་ཚོའི་ཐོག་ལ་དྲག་གནོན་དེ་དག་མཚམས་འཇོག་བྱེད་རྒྱུར་དགོས་འདུན་བཏོན་ཡོད་པ་སོགས་ཀྱི་རྒྱུ་རྐྱེན་གྱི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ཕྱི་ཟླ་5པའི་ནང་དུ་ཁམས་རྟ་བོ་རུ་དམིགས་བསལ་གྱི་ཆབ་སྲིད་སློབ་གསོའི་དྲིལ་བསྒྲགས་དང་དམ་དྲག་གི་ལས་འགུལ་ཞིག་སྤེལ་ཞིང་། རྟ་བོ་མངའ་ཁོངས་ཀྱི་ཡུལ་ཚོ་སོ་སོ་ལ་དྲག་ཆས་སྤྲས་པའི་དམག་མི་དང་ཉེན་རྟོག་པ་ཁ་སྣོན་གྱིས། དངོས་སུ་ཤང་སྲིད་གཞུང་སོ་སོ་ལ་ཚོགས་འདུ་འདྲ་མིན་བསྐོང་བ་དང་། ཆབ་སྲིད་སློབ་གསོ་ཞེས་པ་སྤེལ་ཏེ། སྐྱེས་པ་ཚོའི་མགོ་རུ་བཞག་པའི་རལ་བ་བྲེགས་པ་དང་། བུད་མེད་ཚོའི་རྣ་ལུང་གི་རྒྱན་ཆ་སོགས་ལེན་དུ་བཅུག་པ། ཏང་དང་རྒྱལ་ཁབ་བཀའ་དྲིན་ཅན་ཡིན་པས་དྲིན་ལན་ལོག་འཇལ་མ་བྱེད་ལ་སོགས་པ་གི་དྲིལ་བསྒྲགས་སློབ་གསོ་བྱེད་སྐབས། བོད་མི་ཁ་ཤས་ཀྱིས་དེར་མ་འདོད་པའི་རྣམ་འགྱུར་བསྟན་པ་ལ། ཟླ་བ་འདིའི་ཚེས་18དང་ཚེས་19ལ་སོགས་པར། རྟ་བོ་ཁང་སར་ཡུལ་ཚོ་གི་བོད་མི་ཚོར་རྡུང་རྡེག་ཚབས་ཆེན་ཕོག་ཡོད། ཚེས་18ཉིན་རྟ་བོ་ཉ་མཚོ་དགོན་པ་ནས་དགེ་འདུན་པ་ཚེ་དབང་ཆོས་འཕེལ་འཛིན་བཟུང་བྱས་པ་སོགས། ས་གནས་བོད་མི་ཚོས་དེ་ནི་ལོ་རེའི་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་གནང་སྲོལ་དང་། དེ་ལས་ཀྱང་ད་ལོ་གོང་ས་མཆོག་དགུང་ལོ་80ལ་ཕེབས་པའི་གྱ་སྟོན་གཟབ་རྒྱས་སྲུང་བརྩི་གནང་བ་ལ་དོགས་ཟོན་གྱིས། ད་ལྟ་ནས་རྟ་བོའི་ས་ཆ་གང་ས་ལ་དམག་སྦྱོང་བྱེད་བཞིན་པ་དང་། དམག་གི་གོ་མཚོན་སྣ་ཚོགས་མང་ཚོགས་ལ་མཐོང་དུ་བཅུག་ནས་འཇིགས་སྣང་སྐུལ་བཞིན་པར་ཚོད་དཔག་བྱེད་བཞིན་ཡོད། མི་མང་གིས་མ་འདོད་པའི་རྣམ་འགྱུར་བསྟན་སྐབས། ལྕགས་དབྱུག་ལ་སོགས་པས་གང་བྱུང་དུ་གཞུས་ཏེ། བོད་མི་8ཙམ་སྨན་ཁང་དུ་བསྐྱལ་ཡོད་པའི་སྐབས་དེར། ཚེས་20གི་ཉིན་ཁམས་རྟ་བོ་ཁང་སར་ཡུལ་ཚོ་གི་བོད་མི་བསྟན་འཛིན་རྒྱ་མཚོ་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་ཇུས་སྤྱི་དང་། དེ་ལས་ཀྱང་ཉི་མ་དེ་ཚོ་ལ་རྟ་བོ་རུ་དམ་དྲག་དང་རྡུང་རྡེག་ཚབས་ཆེ་བཏང་བ་ལ་ངོ་རྒོལ་གནང་ཡོད་པ་རེད། ད་ལྟ་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བའི་ནང་དུ། ཁམས་རྟ་བོ་ས་ཆ་རུ་གློ་བུར་དུ་རྡུང་རྡེག་སྤེལ་ཏེ། དགེ་འདུན་པ་ཚེ་དབང་ཆོས་འཕེལ་འཛིན་བཟུང་བྱས་པ་དང་། བསྟན་འཛིན་རྒྱ་མཚོ་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་སྐབས། སྐུ་ཕུང་བཙན་འཕྲོག་གིས་མཐའ་མ་དེ་རུས་ཐལ་མ་གཏོགས་མ་སྤྲད་པ། དེ་ལས་ཀྱང་སྐྱེས་པ་ཕོའི་མགོ་ཡི་རལ་བ་བྲེགས་པ། གང་བྱུང་དུ་རྣམ་འགྱུར་ཡག་པོ་མི་འདུག་ཅེས་བོད་མི་ཚོར་རྡུང་རྡེག་བཏང་བའི་གནས་ཚུལ་འདི་རྣམས་ཀྱི་ཆེད་དུ། གཟའ་འཁོར་སྔོན་མ་གི་གཟའ་མཇུག་ལ་རྟ་བོ་ཡུལ་ཚོ་སོ་སོ་གི་གྲོང་སྡེ་སོ་སོ་གི་འཐུས་མི་སེར་སྐྱ་མང་ཚོགས་ཡོངས་རྟ་བོ་ཉ་མཚོ་དགོན་པར་འཛོམས་ཏེ། རྟ་བོ་ས་ཆ་ལ་མུ་མཐུད་ནས་རྒྱ་ནག་གཞུང་གིས་དྲག་རྡུང་གི་སྲིད་ཇུས་སྤེལ་མཚམས་འཇོག་པར་རྫོང་སྲིད་གཞུང་ལ་ཞུ་གཏུག་བྱ་བར་བསྐྱོད་རྒྱུའི་གྲོས་བསྡུར་བྱས་པ་དང་། དེ་ནས་འཐུས་མི་ཚོ་འདེམས་ཏེ། རྟ་བོ་མངའ་ཁོངས་ཡོངས་སུ་དྲག་གནོན་གྱི་སྲིད་ཇུས་གང་མགྱོགས་མཚམས་འཇོག་བྱ་དགོས་པ། ཚེས་18ཉིན་འཛིན་བཟུང་བྱས་པའི་དགེ་འདུན་པ་ཚེ་དབང་ཆོས་འཕེལ་གློད་གྲོལ་གཏོང་དགོས་པ། དམག་མི་ཕོན་ཆེན་གྱིས་དམག་ཤུགས་ངོམ་ནས་མི་མང་ལ་དངངས་སྐྲག་སློང་རྒྱུ་མཚམས་འཇོག་བྱ་དགོས་པ་བཅས་ཀྱི་དགོས་འདུན་བཏོན་ཡོད་འདུག། གནས་ཚུལ་མཁོ་སྤྲོད་པས་ངོ་སྤྲོད་ཞུས་པ་ཡིན་ན། རྫོང་སྲིད་གཞུང་གིས་དྲག་གནོན་གྱིས་རྡུང་རྡེག་གཏོང་རྒྱུའི་སྲིད་ཇུས་ཤིག་མེད་པ་དང་། རྡུང་རྡེག་གཏོང་རྒྱུ་གི་བཀའ་རྒྱ་རྫོང་སྲིད་གཞུང་གིས་བཏང་མེད་ཚུལ། དེ་བཞིན་དགེ་འདུན་པ་ཚེ་དབང་ཆོས་འཕེལ་ལགས་ཀྱང་རྫོང་སྲིད་གཞུང་གི་བཀའ་རྒྱ་འོག་འཛིན་བཟུང་བྱས་པ་མ་ཡིན་པར། གོང་རིམ་གྱི་གསང་བའི་ལས་ཁུངས་མངགས་ནས་འཛིན་བཟུང་བྱས་པ་ཡིན་ཚུལ། དམག་མི་ཕོན་ཆེན་འགྲེམས་འཇོག་བྱས་པ་དེ་ནི་རྟ་བོ་ས་ཆ་ཁོ་ན་མ་ཡིན་པར། སི་ཁྲོན་ཞིང་ཆེན་ཁྱོན་ཡོངས་ཀྱི་ནང་དུ་དམག་མི་ཁ་སྣོན་བྱས་ཡོད་པ་སོགས་འགྲེལ་བརྗོད་ཀྱིས། དྲག་རྡུང་བྱ་རྒྱུ་མཚམས་འཇོག་བྱ་ཆོག་པར་ཁས་ལེན་བྱས་ཡོད་འདུག། དེ་བཞིན་མི་མང་གིས་ཀྱང་རྫོང་སྲིད་གཞུང་གི་ཁ་གཏད་ཚིག་ལ་གནས་མིན་ལ་ལྟ་བཞིན་མང་ཚོགས་ཀྱིས་རྣམ་འགྱུར་སྟོན་རྒྱུ་ཡིན་པ་དང་། གལ་ཏེ་མུ་མཐུད་ནས་དྲག་གནོན་བྱུང་བ་ཡིན་ན། རྟ་བོ་ལྷ་སྡེ་མི་སྡེ་ཡོངས་བསྐྱར་དུ་འཛོམས་རྒྱུ་ཡིན་པ་སོགས་བརྗོད་ཡོད་འདུག། ཡང་གནས་ཚུལ་ངོ་སྤྲོད་པས་བརྗོད་ན། ཐེངས་འདིར་རྟ་བོ་ས་ཆ་ལ་དྲག་རྡུང་བྱེད་སྟངས་དེ་ནི། མེ་མདའ་ལ་སོགས་པ་གི་ཁྲག་ཐོན་ཐུབ་པ་གི་མཚོན་ཆ་དེ་འདྲ་བེད་སྤྱོད་བྱེད་བཞིན་མེད་པར། གཙོ་བོ་ལྕགས་དབྱུག་གིས་གཞུས་ཏེ། མི་དྲན་པ་མེད་པར་གཏོང་བ་དང་། ཁྲག་མེད་པ་གི་རྨ་ཁ་བཟོ་བཞིན་པ་རེད་འདུག། གང་ལྟར་ད་ལྟའི་ཆར་ད་དུང་ཡིན་ན་ཡང་བོད་མི་8ཙམ་ལ་རྨས་སྐྱོན་ཕོག་སྟེ་དྲག་སྐྱེད་བྱུང་བཞིན་པའི་སྒང་ཡིན་པ་དང་། ད་ལྟའི་ཆར་དྲག་རྡུང་གི་སྲིད་བྱུས་དེ་གནས་སྐབས་རིང་མཚམས་འཇོག་བྱས་ཡོད་འདུག། རྟ་བོ་ཉ་མཚོ་དགོན་པ་གི་དགེ་འདུན་པ་གཉིས་དང་། བཙུན་མའི་དགོན་པ་གི་བཙུན་མ་གཉིས། མི་སྐྱ་གཉིས་བཅས་ཀྱིས་རང་ལུས་མེར་སྲེག་གིས་རྟ་བོའི་ས་ཆ་ནི་སྔ་ཕྱི་རུ་བོད་མི་དྲུག་ཙམ་གྱིས་རྒྱ་ནག་གཞུང་ལ་རང་སྲོག་ངོ་རྒོལ་གནང་ས་གི་ས་ཆ་ཅིག་ཡིན། རྒྱ་ནག་གཞུང་གིས་ལ་སྟོད་དིང་རི་ཁུལ་དུ་བོད་མི་གཉིས་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་བཞག། བོད་ཀྱི་དུས་བབ་གསར་ཁང་གི་གནས་ཚུལ་འབྱུང་ཁུངས་གྲྭ་བྱང་ཆུབ་སེམས་དཔའ་ལགས་ལུང་དྲངས་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་5པའི་ཚེས་19ཉིན་མོ་རྒྱ་མིའི་བདེ་འཇགས་ཉེན་རྟོག་པས་ལ་སྟོད་དིང་རི་རྫོང་ནས་ཡིན་པའི་བོད་མི་ཧྲི་ཐར་ལགས་ལྷ་ས་གྲོང་ཁྱེར་ནས་འཛིན་བཟུང་བྱས་པ་དང་། ཡང་དེའི་སྔོན་དུ་ཕྱི་ཚེས་16གི་ཉིན་མོ་དིང་རི་བྲག་རྩེ་གྲོང་ཚོ་ནས་ཡིན་པའི་དགེ་འདུན་པ་ལྷུན་གྲུབ་ལགས་བཙན་ཁྲིད་བྱས་པའི་རྗེས་སུ་ད་ལྟ་ཁོང་གཉིས་ཀ་གཞིས་ཀ་རྩེར་བཀག་ཉར་བྱས་ཡོད་པ་རེད། བོད་མི་ཧྲི་ཐར་ལགས་དང་ལྷུན་གྲུབ་ལགས་རྣམ་གཉིས་རྒྱ་གཞུང་གིས་འཛིན་བཟུང་བྱེད་དགོས་དོན་ཇི་ཡིན་གྱི་ཐད་ལ་གནས་ཚུལ་ཁ་གསལ་ཞིག་ཤེས་རྟོགས་མེད་ཀྱང་། ལ་སྟོད་དིང་རི་ས་གནས་ཡུལ་མི་དང་ཁོང་གཉིས་ཀྱི་ངོ་ཤེས་ཚོས་ཚོད་དཔག་བྱས་དོན་ལྟར་བ་ཡིན་ན། ཁོང་གཉིས་ཀྱིས་སྐད་འཕྲིན་གྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བོད་དོན་དང་འབྲེལ་བའི་གསར་འགྱུར་ཁག་ཅིག་བསྐུར་བའི་ཆབ་སྲིད་ཀྱི་ཉེས་འཛུགས་འོག་ལ་འཛིན་བཟུང་བྱས་ཡིན་སྲིད་པ་རེད། ད་རེས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་ཧྲི་ཐར་ལགས་དང་དགེ་འདུན་ལྷུན་གྲུབ་ལགས་རྣམ་གཉིས་ནི་རང་ལོ་27ཡིན་པ་དང་། ཁོང་གཉིས་གནས་ཡུལ་དེ་ནི་དིང་རི་རྫོང་བྲག་རྩེ་གྲོང་ཚོ་ནས་ཡིན་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། བོད་མདོ་སྨད་རྔ་པ་ཡི་ནང་ལ་བོད་མི་ཞིག་གིས་ལོ་རེའི་སྨོན་ལམ་ཚོགས་ཆེན་གོ་སྒྲིག་བྱས་པའི་དོགས་གཞིའི་ཉེས་འཛུགས་འོག་ལ་འཛིན་བཟུང་བྱས་པའི་གནས་ཚུལ་ཐོན་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་སྤེལ་དོན་ལྟར་བྱས་པ་ཡིན་ན། དེང་སྐབས་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་གྱི་ཁོངས་སུ་ཡོད་པའི་བོད་མདོ་སྨད་རྔ་པ་ཡི་བསུ་བ་ཡུལ་ཚོ་ནས་ཡིན་པའི་བོད་མི་བསོད་ནམས་དར་རྒྱས་ལགས་ཀྱིས། འདི་ལོ་ཕྱི་ཟླ་3པའི་ནང་ལ་སྨོན་ལམ་དུས་ཆེན་མཛད་སྒོའི་སྐབས་སུ། བཙན་བྱོལ་བོད་མིའི་དབུ་ཁྲིད་རྣམ་པའི་སྐུ་པར་ཡོད་པའི་དར་ཆེན་ཞིག་ཡོངས་གྲགས་སུ་འཕྱར་བའི་གནས་ཚུལ་དེའི་ལས་ཁག་ཁོང་གི་ཐོག་ཡོད་པའི་ཉེས་འཛུགས་བྱས་ནས་འཛིན་བཟུང་བྱས་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་ལྟར་བྱས་པ་ཡིན་ན། བསོད་ནམས་དར་རྒྱས་ལགས་འཛིན་བཟུང་བྱས་ཏེ་ཉིན་གྲངས་20ཙམ་སོང་ཡོད་ཀྱང་། རྒྱ་ནག་གཞུང་གིས་དེང་སྐབས་ས་ཁུལ་འདིའི་ནང་ལ་གནས་འཕྲིན་བརྒྱུད་ལམ་ཁག་གི་ཐོག་ལ་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་རྐྱེན་གྱིས། གནས་ཚུལ་འདི་དག་ཕྱིར་བསྒྲགས་མ་བྱུང་བར་ལྷག་ཡོད་པ་རེད། ས་གནས་ཡུལ་མི་ཚོས་གནས་ཚུལ་འདིའི་སྐོར་ལ་བརྗོད་དོན་ལྟར་བྱས་པ་ཡིན་ན། འདི་ལོ་བསུ་བ་ཡུལ་ཚོའི་ནང་ལ་རེས་མོས་ཀྱིས་ཆོ་འཕྲུལ་སྨོན་ལམ་ཆེན་པོ་འཚོགས་པའི་སྐབས་དེར། མཛད་སྒོའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བཙན་བྱོལ་བོད་མིའི་དབུ་ཁྲིད་རྣམ་པའི་སྐུ་པར་ཡོད་པའི་དར་ཆེན་ཞིག་ཡོངས་གྲགས་སུ་འཕྱར་བ་འདིའི་ནང་ལ་བསོད་ནམས་དར་རྒྱས་ལགས་ཀྱིས་འགན་འཁུར་གཙོ་བོ་བྱས་ཡོད་པའི་དོགས་གཞིའི་འོག་ལ་ཁོང་འཛིན་བཟུང་བྱས་ཡོད་པ་རེད། བསོད་ནམས་དར་རྒྱས་ལགས་ཀྱི་ནང་མི་ཚོས་ཁོང་གི་གནས་སྟངས་ཀྱི་སྐོར་ལ་དྲི་རྩད་རིམ་པ་བྱས་ཡོད་ཀྱང་། ད་ལྟ་བར་དུ་གནས་ཚུལ་ཁ་གསལ་ཞིག་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ཝེ་པོ་གི་ནང་ལ། རྒྱ་ནག་གཞུང་གི་ཁྲིམས་ལུགས་ལག་ལེན་བསྟར་མཁན་ཉེན་རྟོག་པ་ཚོས་ཁྲིམས་འགལ་གྱི་ཐོག་ནས་བོད་ཀྱི་ནང་ལ་རྩ་སྟོངས་འགྲོ་ཉེན་སྲོག་ཆགས་སྲུང་སྐྱོབ་ཀྱི་ཁོངས་སུ་ཡོད་པའི་རི་དྭགས་རྐྱང་སོགས་དམར་གསོད་བཏང་བའི་གནས་ཚུལ་འདི་ལ་ས་གནས་བོད་མི་ཚོས་ཐེར་འདོན་བྱས་པའི་སྐོར་གནས་ཚུལ་ཞིག་ཚུལ་ཁྲིམས་རྒྱ་མཚོ་ལགས་ནས་སྙན་སྒྲོན་ཞུ་གི་རེད། རེས་གཟའ་པ་སངས་ཀྱི་ཉིན་མོ་ཝེ་པོ་དྲ་བ་རུ་འཁོད་པ་ཡིན་ན། ད་ལྟའི་མཚོ་སྔོན་ཞིང་ཆེན་ཐེམ་ཆེན་རྫོང་ལུང་དམར་ཡུལ་ཚོའི་ཉེན་རྟོག་པས་བོད་ཀྱི་རི་དྭགས་དགོ་བ་དང་རྐྱང་བཟུང་ནས་བསད་ཡོད་པ་དང་། རྗེས་སུ་མང་ཚོགས་ཀྱིས་ཤེས་རྟོགས་བྱུང་སྟེ། མང་ཚོགས་ཉེན་རྟོག་ཁང་དུ་སོང་ནས་ཞིབ་བཤེར་བྱེད་དུས། ཉེན་རྟོག་ཁང་གི་འཁྱག་སྒམ་ནང་དུ་དགོ་བའི་ཤ་བཞག་ཡོད་པར་མ་ཟད། མགོ་དང་པགས་པ་ཡང་མཐོང་སར་བཞག་ཡོད་པ་དང་། ཡང་རྐྱང་ཞིག་ཀྱང་བསད་ཡོད་པར་མ་ཟད། ཀོ་བ་བཤུས་ནས་བཞག་ཡོད་པ་མི་མང་གིས་མཐོང་ཡོད་པ་རེད། བོད་ཀྱི་རི་དྭགས་དགོ་བ་དང་རྐྱང་ནི་རྒྱལ་ཁབ་རིམ་པའི་སྲུང་སྐྱོབ་ཀྱི་གྲས་སུ་བཞག་ཡོད་ཅིང་། ཐེམ་ཆེན་རྫོང་ལུང་དམར་ཡུལ་ཚོའི་ཉེན་རྟོག་པ་ཚོས་རླངས་འཁོར་བསྐོར་ནས་རི་དྭགས་རྔོན་ཏེ་ཉེན་རྟོག་ཁང་དུ་ཁྱེར་ཡོང་ཡོད་པ་མང་ཚོགས་ཀྱིས་ཤེས་རྗེས། མང་ཚོགས་ཀྱིས་ཉེན་རྟོག་ཁང་གི་ཉེན་རྟོག་པ་དེ་ཚོས་བྱ་སྤྱོད་ག་འདྲ་ཞིག་སྤེལ་གྱིན་ཡོད་མེད་ཐེར་འདོན་བྱས་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པས་བརྗོད་དོན་བྱས་ན། ཡུ་ཁྲེན་གྱི་ནང་ལ་འཐབ་འཁྲུག་འདིའི་ཐོག་འཕྲལ་སེལ་གྱི་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བཞག་ཡོད་པ་དེར་ལྟོས་མེད་ཀྱིས། ཡུ་ཁྲེན་གཞུང་དང་ཁ་བྲལ་བའི་ཕྱོགས་གཉིས་ཀས་དམག་འཁྲུག་གི་ཁྲིམས་ཉེས་ཚབས་ཆེ་ཞིག་མུ་མཐུད་འབྱུང་བཞིན་པའི་སྐོར་ལ་ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཡུ་ཁྲེན་རྒྱལ་ནང་གི་དམག་འཁྲུག་འདིའི་ནང་འདས་གྲོངས་སོང་བའི་མིའི་གྲངས་ཀ་དེ་ཉིན་རེ་བཞིན་མང་དུ་འགྲོ་གི་ཡོད་པ་མ་ཟད། ཡང་གཟའ་འཁོར་འདིའི་ནང་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དམག་འཁྲུག་ནང་ཡོད་པའི་ཕྱོགས་ཁག་གཉིས་ཀས་འཛིན་བཟུང་བྱས་པའི་མི་ཚོར་མི་སྤྱོད་ལས་འདས་པའི་སྡུག་སྦྱོང་མནར་གཅོད་བཏང་གི་ཡོད་པའི་སྐྱོན་འཛུགས་བྱས་འདུག། རྒྱལ་སྤྱིའི་ཐོག་སྙན་གྲགས་ཧ་ཅང་གི་ཆེན་པོ་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་འདིས། འཛིན་བཟུང་བྱས་པའི་མི་ལ་སྡུག་སྦྱོང་བཏང་སྟེ་རུས་པ་བཅག་པ་དང་ཉེས་རྡུང་བཏང་བ་སོགས་ཀྱི་གནས་ཚུལ་རྒྱུན་དུ་ནས་ཡོང་གི་ཡོད་པ་བརྗོད་འདུག། ཡུ་ཁུན་ཤར་ཕྱོགས་ཀྱི་ཁ་བྲལ་རིང་ལུགས་པའི་ཡུལ་དམག་ཚོ་དང་། ཡུ་ཁུན་དབུས་གཞུང་གི་གཞུང་དམག་བར་དམག་འཐབ་གཙོ་བོ་བྱེད་ཀྱི་ཡོད་པ་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དམག་འཁྲུག་ནང་ཡོད་པའི་ཕྱོགས་ཁག་དེ་གཉིས་གཉིས་ཀས་བཙོན་པ་ཚོར་སྡུག་སྦྱོང་བཏང་གི་ཡོད་པའི་སྐྱོན་འཛུགས་བྱས་འདུག། Меня привезли в Славянск, поставили возле ямы, стрельнули из пистолета. ཡུ་ཁུན་ནས་ཁ་བྲལ་བྱེད་མཁན་གྱི་ཡུལ་དམག་ཡིན་པའི་ཌི་མི་ཁྲི་ཌི་ཀི་ཡ་ཧྥི་ཡིས། ཁོ་པ་གཞུང་དམག་དང་ཁོ་ཚོའི་ཕྱོགས་གཏོགས་ཡིན་པའི་ཡུལ་དམག་གིས་འཛིན་བཟུང་བྱས་པའི་རྗེས། ས་འོག་ཏུ་གསོན་སྦས་བཏང་ཐབས་བྱས་ཡོད་པ་སོགས་ཀྱི་སྡུག་སྦྱོང་བཏང་བ་བཤད་འདུག། Меня засыпали полностью, я задохнулся, потерял сознание, пришёл в себя уже возле ямы. རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དམག་འཁྲུག་ནང་འཛིན་བཟུང་བྱས་པའི་མི་ཚོར་སྐད་ཆ་དྲིས་པའི་སྐབས་སུ། དེ་དང་འདྲ་བའི་གནས་ཚུལ་ཧ་ཅང་གི་མང་པོ་ཐོས་རྒྱུ་ཡོད་པ་བཤད་འདུག། Where weapons were hidden, who commanders were, et cetera, information that would be considered. རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཞིབ་འཇུག་པ་དེས་འཛིན་བཟུང་བྱས་པའི་མི་ཚོར་ཉེས་རྡུང་སོགས་པའི་སྡུག་སྦྱོང་སྣ་ཚོགས་བཏང་སྟེ། ཁོ་ཚོའི་ས་ནས་ཕྱོགས་གཞན་དེའི་དམག་གི་གནས་ཚུལ་དྲི་ལན་བྱས་པ་མ་ཟད། ཐ་ན་མི་སྒེར་གྱི་དངུལ་ཁང་ནང་གི་གསང་གྲངས་སོགས་བཙན་ཤེད་ཀྱིས་བཤད་རུ་བཅུག་སྟེ། དངུལ་ཚང་མ་འཁྱེར་བ་དང་། ཡང་ན་དགྲ་ཤ་ལེན་པའི་བསམ་བློ་ཁོ་ན་བཅངས་ཏེ། དམག་འཁྲུག་ནང་བཟུང་བའི་མི་ཚོར་ཉེས་རྡུང་བཏང་བའི་གནས་ཚུལ་མང་པོ་ཐོས་རྒྱུ་ཡོད་པ་བཤད་འདུག། Where weapons were hidden, who commanders were, et cetera, information that would be considered intelligence. In other cases, རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཛ་དྲག་གི་ལྟ་ཞིབ་ཚོགས་པ་ཞིག་གང་མགྱོགས་ཡུ་ཁུན་གྱི་དམག་འཁྲུག་ས་ཁུལ་དེ་ཚོའི་ནང་བཏང་སྟེ། ཕྱོགས་ཁག་གཉིས་ཀའི་ལག་ཏུ་ཡོད་པའི་བཙོན་པ་ཚོའི་གནས་སྟངས་ལ་ཞིབ་བཤེར་བྱེད་རྒྱུའི་འབོད་སྐུལ་བྱས་འདུག། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨི་སི་ལམ་རྒྱལ་ཁམས་དྲག་འཐབ་པ་ཚོས་ཨི་རག་གི་གྲོང་ཁྱེར་ར་མ་རི་དབང་འཛིན་བྱས་པའི་རྐྱེན་གྱིས། ཨི་རག་གི་མི་མང་སྟོང་ཕྲག་མང་པོ་ཞིག་ཡུ་ཧྥེར་གཙང་པོའི་ཟམ་ཆེན་བརྒལ་ཏེ་བྲོས་བྱོལ་དུ་འགྲོ་གི་ཡོད་ཀྱང་། ཨི་རག་གི་བདེ་སྲུང་དཔུང་དམག་གིས་ཐོག་མར་མི་འབོར་ཆེན་པོ་དེ་ཙམ་ཡོད་པའི་རྐྱེན་གྱིས། མི་ཚོགས་ཀྱི་ཁྲོད་དུ་དྲག་འཐབ་པ་ཚོས་འགབ་འཛུལ་བྱེད་སྲིད་པའི་བློ་དོགས་ཀྱི་རྐྱེན་གྱིས། གནས་སྐབས་བཀག་འགོག་བྱེད་དགོས་བྱུང་ཡོད་ཀྱང་། རྗེས་སུ་མི་མང་དེ་དག་རྒྱལ་ས་སྦག་དཱད་ཀྱི་ཕྱོགས་སུ་འགྲོ་རྒྱུར་ཆོག་མཆན་སྤྲད་ཡོད་པ་རེད། ཨི་རག་གི་སྲིད་བློན་གཞོན་པས་གཞུང་གི་བདེ་སྲུང་དམག་མིའི་བྱེད་སྟངས་དེ་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། སྤྱོད་ཚུལ་འདི་ནི་ངོས་ལེན་བྱེད་ཐབས་མེད་པ་ཞིག་ཡིན་པས། འདི་ལྟར་ལག་ལེན་བསྟར་ཆོག་རྒྱུ་ཡོད་མ་རེད། ཨི་རག་གི་མི་མང་ཚོ་བཀྲེས་སྐོམ་གྱི་གནས་སྟངས་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་པས། ང་ཚོས་ངང་རིང་བྱས་ན་འགྲིག་གི་མ་རེད། ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འཐབ་པ་ཚོས་ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨི་རག་གི་ནུབ་ཕྱོགས་ཞིང་ཆེན་ཨན་བར་གྱི་གྲོང་ཁྱེར་ལྟེ་བ་ར་མ་རི་དབང་འཛིན་བྱས་པ་ནས་བཟུང་། ཨི་རག་གི་མི་མང་55000་ལྷག་ཙམ་ཞིག་བྲོས་བྱོལ་དུ་ཕྱིན་ཡོད་པ་རེད། དེའི་བར་ན་སི་རི་ཡ་ནས་གནས་ཚུལ་ཐོན་གསལ་བྱས་ན། ཨི་སི་ལམ་རྒྱལ་ཁབ་ཀྱི་དཔུང་ཚོགས་ཀྱིས་སི་རི་ཡའི་གནའ་བོའི་གྲོང་ཁྱེར་ཕཱལ་མི་ར་ཡའི་ནང་ལ་བཙན་འཛུལ་བྱས་པའི་སྐབས་དེར། ས་གནས་མི་མང་བརྒྱ་ཕྲག་མང་པོ་ཞིག་དམར་གསོད་དང་། གྲོང་ཁྱེར་འདིའི་ནང་ལ་གནའ་བོའི་མཁར་དངོས་ཤུལ་རྫས་མང་པོ་ཞིག་གཏོར་བཤིག་བཏང་བར་བརྟེན། ད་ཆ་འཛམ་གླིང་ཡོངས་ཀྱི་ནང་ལ་དྲག་འཐབ་པ་དེ་དག་བཀག་འགོག་བྱེད་རྒྱུའི་སྐོར་ལ་གྲོས་གླེང་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་དཔུང་དམག་གིས་ཨི་སི་ལམ་རྒྱལ་ཁབ་ཀྱི་དཔུང་ཚོགས་ཀྱི་ཐོག་ལ་གནམ་ཐོག་ནས་དྲག་རྒོལ་མུ་མཐུད་བྱེད་ཀྱི་ཡོད་ཀྱང་། ད་ཆ་ཨི་རག་གཞུང་དང་རྒྱལ་ཁབ་གཞན་མང་པོ་ཞིག་གིས་གནམ་ཐོག་ནས་གཏོར་རྒོལ་དེ་དག་གིས་ཨི་སི་ལམ་རྒྱལ་ཁབ་དྲག་འཐབ་པ་དེ་དག་བཀག་འགོག་བྱེད་ཐུབ་ཀྱི་མེད་ལུགས་བརྗོད་ནས། ཨ་མི་རི་ཀར་ཨི་རག་དང་སི་རི་ཡའི་ནང་ལ་ས་ཐོག་རྐང་དམག་གཏོང་རྒྱུར་གནོན་ཤུགས་སྤྲོད་ཀྱི་ཡོད་པ་རེད། འོན་ཀྱང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་སྲིད་གཞུང་དང་ཨ་མི་རི་ཀའི་མི་མང་མང་ཆེ་བས་དམག་འཁྲུག་ཞིག་གི་ནང་ལ་བསྐྱར་དུ་ཨ་མི་རི་ཀའི་དམག་མི་གཏོང་རྒྱུ་དེ་ལ་འདོད་མོས་དེ་ཙམ་བྱེད་ཀྱི་མེད་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཀྱང་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨི་སི་ལམ་དྲག་འཐབ་པར་ཁ་གཏད་ཀྱི་ཐབས་ཇུས་ཤིག་མི་འདུག་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་མེ་ཁེན་གྱིས་ཁོང་རང་གི་དགོངས་ཚུལ་གསུངས་གསལ། སི་རི་ཡའི་གྲོང་ཁྱེར་ཕཱལ་མི་ར་ཡའི་ནང་ལ་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པ་ཚོས་མི་མང་དམར་གསོད་བཏང་སྟེ་ཕུང་པོ་སྲང་ལམ་གྱི་ཐོག་ལ་འཇོག་གི་ཡོད་པའི་གནས་ཚུལ་ཐོན་བཞིན་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་གྱིས་ང་ཚོའི་དགྲ་བོ་ཆེ་ཤོས་དེ་ནི་གནམ་གཤིས་འགྱུར་ལྡོག་རེད་ཅེས་གསུང་གི་ཡོད་རེད། ཉེ་ཆར་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཨེཤ་ཊན་ཁར་ཊར་གྱིས་ཨི་རག་གི་དཔུང་དམག་ཚོས་ཨི་སི་ལམ་རྒྱལ་ཁམས་ཀྱི་དཔུང་ཚོགས་དང་འཐབ་འཁྲུག་གི་ས་ཁུལ་ཁག་ནས་བྲོས་བྱོལ་དུ་ཕྱིན་ནས། སྤྱི་པའི་དྲག་ཆས་གོ་མཚོན་འགའ་ཞིག་ཤུལ་དུ་བཞག་སྟེ་དམག་འཐབ་བྱེད་རྒྱུའི་བློ་འདུན་མི་འདུག་ཅེས་སྐྱོན་བརྗོད་གནང་ཡོད་པ་རེད། འོན་ཀྱང་ཨི་རག་གི་སྲིད་བློན་སྐུ་ཞབས་ཧའེ་དར་ཨལ་ཨ་བྷ་རི་ཡིས་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པ་དེ་དག་ལ་ཕར་རྒོལ་བྱས་ཏེ། ང་ཚོས་ཕྱིར་འབུད་མཐར་སྐྲོད་གཏོང་རྒྱུ་ཡིན་ཅེས་གསལ་བསྒྲགས་བྱས་ཡོད་པ་རེད། But can assure you, ངས་འགན་ལེན་བྱེད་རྒྱུར་མགྱོགས་མྱུར་གྲོང་ཁྱེར་དེ་ཕྱིར་ལེན་བྱེད་ཐུབ་ཀྱི་རེད། ངས་ཚོད་དཔག་བྱས་ན་ཉིན་ཤས་ཀྱི་ནང་ལ་ཡོང་གི་རེད། ཨི་རག་གཞུང་གིས་བརྗོད་དོན་བྱས་ན། སྲིད་བློན་སྐུ་ཞབས་ཧའེ་དར་ཨལ་ཨ་བྷ་རི་གི་སྤྱི་ཁྱབ་བཀོད་འདོམས་ཀྱི་འོག་ལ་ཨི་རག་གཞུང་གི་དཔུང་དམག་དང་ཤི་ཡ་དང་བླངས་ཡུལ་དམག་གིས་གྲོང་ཁྱེར་ར་མ་རི་ཕྱིར་ལེན་བྱེད་རྒྱུར་ཁ་ཕྱོགས་གསུམ་ནས་ཨི་སི་ལམ་རྒྱལ་ཁམས་དཔུང་ཚོགས་ཀྱི་ཐོག་ལ་ཁ་གཏད་དྲག་རྒོལ་ཤུགས་ཆེ་བྱེད་བཞིན་པ་རེད། མཐའ་དོན་དུ་ཨི་སི་ལམ་རྒྱལ་ཁམས་ཀྱིས་ཨི་རག་དང་སི་རི་ཡའི་ས་ཁུལ་མང་པོ་ཞིག་དབང་འཛིན་བྱས་ཏེ། ཉིན་རེ་བཞིན་ཁོང་ཚོའི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདི་ལ་བརྟེན་ནས། ད་ཆ་ནུབ་ཕྱོགས་ཡུལ་ཁག་གི་ནང་ལ་ཨི་སི་ལམ་རྒྱལ་ཁམས་ལ་ཁ་གཏད་དྲག་པོའི་འཐབ་རྩོད་འདི་ནི་ཕྱོགས་ཡོངས་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་གི་ཆ་ཤས་སུ་ངོས་འཛིན་བྱེད་དགོས་པའི་བསམ་ཚུལ་གཅིག་མཐུན་ཡོང་གི་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་རྒྱ་གར་དང་བལ་ཡུལ། ཨ་མི་རི་ཀ་དང་ཡུ་རོབ་བཅས་ནས་ཡིན་པའི་བོད་རང་བཙན་ལངས་ཕྱོགས་དོན་གཉེར་ཅན་གྱི་ལས་འགུལ་བ་དང་སློབ་ཕྲུག་ན་གཞོན་100་ལྷག་ཙམ་ཞིག་གིས། རྒྱལ་ས་ལྡི་ལིའི་ནང་ལ་རྒྱ་གར་རྒྱལ་སྤྱིའི་ཚོགས་ཁང་དུ་ཉི་མ་གཉིས་ཀྱི་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཞེས་པ་འདིའི་ནང་ལ་མཉམ་ཞུགས་གནང་སྟེ། བོད་ཀྱི་རང་བཙན་སླར་གསོའི་ལངས་ཕྱོགས་དམ་འཛིན་བྱེད་རྒྱུའི་དམ་བཅའ་བསྐྱར་བརྗོད་གནང་ཡོད་པ་རེད། དེ་སྔ་1951་ལོའི་ཕྱི་ཟླ་5་པའི་ཚེས་23་གྱི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་དང་བོད་ཀྱི་དབར་ལ་ཆིངས་ཡིག་དོན་ཚན་17་ཞེས་པ་དེ་བཞག་སྟེ་ལོ་ངོ་64་འཁོར་བའི་དུས་ཚིགས་ཉིན་མོ་དང་སྟབས་བསྟུན་ནས། ཕྱི་ཟླ་5་པའི་ཚེས་23་དང་24་ཉི་མ་གཉིས་ཀྱི་ཚོགས་འདུ་འདིའི་སྐུ་མགྲོན་གཙོ་བོར་རྒྱ་གར་གྱི་གྲོས་ཚོགས་འཐུས་མི་མཁས་དབང་སྐུ་ཞབས་ཨ་རུན་ཀུ་མར་དང་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་། བོད་མི་ཆབ་སྲིད་བཙོན་ཟུར་མགོན་པོ་འཕྲིན་ལས་སོགས་གཙོ་བཞུགས་ཀྱི་ཐོག་ནས་ཚོགས་ཞུགས་མི་སྣ་ཚོས་ཚོགས་འདུ་རིམ་པ་དང་པོ་དེ་ནང་ཁུལ་བགྲོ་གླེང་གོ་བསྡུར་ཞིག་གནང་བ་དང་། རིམ་པ་གཉིས་པར་ཐབས་བྱུས་ཉམས་ཞིབ་པ་དང་བོད་རིག་པ་མཁས་པ་དང་སྤྱི་ཚོགས་དང་ཤེས་རིག་མཁས་དབང་མི་སྣ་ཁག་ཅིག་དང་མཉམ་དུ་བོད་དང་རྒྱ་གར་གྱི་བདེ་འཇགས་གནད་དོན་སོགས་ཀྱི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། ཚོགས་ཆེན་དེ་གོ་སྒྲིག་གནང་མཁན་གྲས་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཚོགས་འདུའི་སྐོར་ལ་གསུངས་དོན། We discuss on wide-ranging issues of Tibet. ང་ཚོས་བོད་རང་བཙན་འཐབ་རྩོད་ཀྱི་དམིགས་ཡུལ་དེ་བསྒྲུབ་རྒྱུར་འགྱུར་བ་མེད་པའི་དམ་བཅའ་དེ་བསྐྱར་བརྗོད་བྱས་ཡོད། ང་ཚོས་ད་རེས་དམིགས་ཡུལ་བསྒྲུབ་རྒྱུར་ཐབས་ལམ་འདྲ་མིན་གྱི་སྐོར་ལ་བགྲོ་གླེང་བྱས་ཏེ། མཐའ་མ་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དབུ་ཁྲིད་ཀྱི་འོག་ལ་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་རང་དབང་རང་བཙན་ལྡན་པའི་བོད་རྒྱལ་ཁབ་ཞིག་གི་ཕུགས་བསམ་རེ་འདུན་དེ་དག་བསྒྲུབ་རྒྱུར་ཡིད་ཆེས་བརྟན་པོ་ཞིག་རྙེད་བྱུང་ཞེས་གསུངས་ཡོད་པ་རེད། ཚོགས་འདུའི་མཇུག་བསྡོམས་ཀྱི་ཉིན་མོ་ལྡི་ལིའི་བསྒྲགས་གཏམ་ཞེས་པའི་དོན་ཚན་བཞི་ཅན་གྱི་གསལ་བསྒྲགས་ཤིག་གནང་ཡོད་པ་རེད། དོན་ཚན་དང་པོ་དེ། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་གཞིར་འཛིན་ནས་གཞིས་བྱེས་གཉིས་སུ་གནས་པའི་བོད་མི་ན་གཞོན་རྣམས་ཀྱི་བདེན་དོན་རང་བཙན་འཐབ་རྩོད་ཀྱི་ནུས་ཤུགས་གོང་འཕེལ་གཏོང་རྒྱུར་འབད་བརྩོན་བྱེད་རྒྱུ་དང་། གཉིས་པ། བོད་ཀྱི་ནང་ལ་ད་ལྟའི་ཛ་དྲག་གནས་སྟངས་དེ་དག་གི་བྱུང་རིམ་རྒྱལ་སྤྱིའི་ནང་ལ་གོ་རྟོགས་ཁྱབ་སྤེལ་བྱས་ཏེ། གཞིས་བྱེས་བོད་མིའི་མངོན་འདོད་བསྒྲུབ་རྒྱུར་ཐབས་ཤེས་ཡོད་རྒུའི་ལས་འགུལ་སྤེལ་རྒྱུ་དང་། གསུམ་པ། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གཞིས་བྱེས་བོད་མི་ཡོངས་ཀྱི་མགོན་སྐྱབས་དམ་པར་འཛིན་ནས་བོད་རང་བཙན་སླར་གསོའི་ལངས་ཕྱོགས་དམ་འཛིན་བྱས་ཏེ། བོད་དོན་བདེན་མཐའ་སེལ་ཐབས་ཀྱི་ཐབས་ལམ་ཡོངས་རྫོགས་བོད་སྤྱིའི་རྩ་དོན་གྱི་ཆེད་དུ་ནུས་ཤུགས་རྡོག་རྩ་གཅིག་སྒྲིལ་ཡོང་ཐབས་དང་། བཞི་པ། བོད་དོན་འཐབ་རྩོད་ཀྱི་དམིགས་ཡུལ་དེ་དག་བསྒྲུབ་རྒྱུར་རྒྱལ་སྤྱིའི་རྒྱབ་སྐྱོར་ཞུ་འབོད་ཀྱི་ཐབས་ལམ་འཛིན་རྒྱུ་བཅས་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་བརྙན་གྱི་གསར་འགྱུར་དང་དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་ཁག་ཉིན་ལྟར་གསན་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།